བསོད་ནམས་གསོག་ཚུལ་དང་འབྲེལ་བའི་གཏམ། དང་པོ་ནི། རང་ཉིད་རྣམ་དཀར་གྱི་ཆ་ལ་འཇུག་མ་ནུས་ཀྱང་། གཞན་གྱིས་བྱེད་བཞིན་པའི་དགེ་བ་ལ་ཡི་རང་བ་སྟེ། རང་ལའང་བསོད་ནམས་ཆ་མཉམ་དུ་ཐོབ། གཉིས་པ་ནི། དགེ་བའི་ལམ་དུ་ཞུགས་ཀྱང་། འདོད་ཆགས་དང་ཞེ་སྡང་སོགས་ཉོན་མོངས་པའམ་ཚེ་འདིའི་རྙེད་བཀུར་དང་གྲགས་པ་ཁོ་ནའི་དབང་དུ་སོང་བ་སྟེ་དགེ་བ་ལྟར་སྣང་བའོ། གསུམ་པ་ནི། རང་ཉིད་བློ་རྣམ་པར་དཀར་བ་བྱང་ཆུབ་སེམས་ཀྱི་ཀུན་སློང་ལ་སོགས་པའི་རྩིས་ཟིན་པའི་ཐོག་བསོད་ནམས་ཀྱི་ལས་ལ་འཇུག་པ་སྟེ་རབ་ཀྱི་ཡང་རབ་བོ། བཞི་པ་ནི། ཉིན་རེ་བཞིན་དགེ་བའི་ལས་ལ་རྒྱབ་ཀྱིས་ཕྱོགས་པའི་སྟེང་། རྣམ་སྨིན་ཡིད་དུ་མི་འོང་བ་འབྱིན་བྱེད་མི་དགེ་བའི་བྱ་བ་ཁོ་ན་ལ་འཇུག་པ་སྟེ་ཐ་མའི་ཐ་མའོ།